Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་8པའི་ཚེས་9རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བང་ལ་དེཤ་ནང་ལ་བར་བརྒལ་སྲིད་གཞུང་ཞིག་གི་འགོ་ཁྲིད་གསར་པ་བསྐོ་གཞག་གནང་བའི་གནས་ཚུལ་དང་། ཡུ་ཀེ་རེན་དང་ཨུ་རུ་སུའི་དཔུང་དམག་གི་དབར་ལ་ཁུར་སི་མངའ་ཁུལ་གྱི་ནང་ལ་འཐབ་འཁྲུག་དྲག་པོ་བྱེད་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་འཇར་མ་ནི་བོད་ཁང་དང་ས་རཱ་མཐོ་སློབ་གཉིས་ཟུང་འབྲེལ་གྱི་ཐོག་ནས་དབྱར་དུས་གུང་གསེང་དང་སྟབས་བསྟུན་ནས་ནང་ཆོས་དང་བོད་ཀྱི་རིག་གཞུང་སློབ་ཁྲིད་ཀྱི་ལས་རིམ་ཞིག་འགོ་འཛུགས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡིན་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ཐོག་མར་གསར་བྱུང་གི་གནས་ཚུལ་ཞིག་ལ། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཀ་མ་ལ་ཧེ་རིས་དང་ཁོང་གི་ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཊམ་རྣམ་གཉིས་ཀྱིས་ཁ་སང་རེས་གཟའ་ཕུར་བུའི་ཉིན་མོ། རིང་མིན་ཕྱི་ཟླ་9པའི་ཚེས་10ཉིན་མོ་ABC་བརྙན་འཕྲིན་གྱི་གསར་འགྱུར་བརྒྱུད་ལམ་གྱི་ཐོག་ལ་བགྲོ་གླེང་གནང་རྒྱུར་མོས་མཐུན་གནང་ཡོད་པ་རེད། ད་ག་ནང་བཞིན་NBC་བརྙན་འཕྲིན་ལས་ཁང་གིས་ཀྱང་སྲིད་འཛིན་འོས་མི་རྣམ་གཉིས་ཀྱི་དབར་ལ་བགྲོ་གླེང་ཐེངས་གཉིས་པ་ཞིག་གནང་སྲིད་པའི་སྐོར་ལ་གྲོས་བསྡུར་གནང་གི་ཡོད་པ་རེད། ཁ་སང་ཀ་མ་ལ་ཧེ་རིས་དང་ཁོང་གི་ཕྱག་སྦྲེལ་ཊིམ་ཝོལ་ཛི་རྣམ་གཉིས་ལ་ཌི་ཊོ་ཡིཊ་ས་གནས་ཀྱི་ལས་རྩོལ་བའི་མཐུན་ཚོགས་ཀྱི་ཚོགས་ཁང་དུ་མི་མང་གི་དགའ་བསུ་ཆེན་པོ་ཐོབ་ཡོད་པ་དང་། ད་ག་ནང་བཞིན། ཁོང་གཉིས་ཀྱིས་ཨ་མི་རི་ཀའི་མི་མང་གི་བདེ་སྡུག་མཁྱེན་རྟོགས་ཡོད་པ་དང་། མི་མང་ལ་ཡིད་ཆེས་ཀྱི་རྩ་དོན་དེ་དག་ལ་བརྩི་བཀུར་ཞུ་གི་ཡོད་ཅེས་གསུངས་ནས། ལས་རྩོལ་བའི་སྒྲིག་འཛུགས་ཁག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱིས་ཀྱང་ཁ་སང་ཕ་ལོ་རི་ཌ་མངའ་སྡེའི་ནང་ལ་སྒེར་གྱི་གཞིས་ཁང་མ་ར་ལ་གོའི་ནང་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། གླེང་མོལ་ཁག་གི་ནང་ལ། ང་ཚོས་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་ཕྱི་མི་ཕྱིར་འབུད་ཀྱི་ལས་གཞི་གཞི་རྒྱ་ཆེ་ཤོས་ཤིག་བྱ་རྒྱུ་ཡིན། དེ་མིན་གྱི་གདམ་ག་ཡོད་མ་རེད། ང་ཚོས་ས་གནས་ཀྱི་བདེ་འཇགས་ཉེན་རྟོག་པ་དང་མཉམ་དུ་ཐོག་མར་ཁྲིམས་འགལ་དྲག་སྤྱོད་ཉེས་ཅན་པ་དེ་དག་ཕྱིར་འབུད་གཏོང་ནས་འགོ་འཛུགས་བྱ་རྒྱུ་ཡིན་སོགས་གསུངས་ཡོད་པ་རེད། དེའི་བར་ན་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། ཀ་མ་ལ་ཧེ་རིས་དང་ཌོ་ནལ་ཊམ་རྣམ་གཉིས་ལ་རྒྱབ་སྐྱོར་གྱི་གྲངས་ཚད་དེ་ཧ་ལམ་འདྲ་མཉམ་ལྟ་བུ་ཡོད་པ་དང་། རྒྱལ་ཡོངས་དཔྱད་ཞིབ་འགའ་ཞིག་གི་ནང་ལ་ཀ་མ་ལ་ཧེ་རིས་ལ་རྒྱབ་སྐྱོར་གྲངས་ཚད་མཐོ་བ་ཡོད་པ་རེད། འོན་ཀྱང་རྒྱལ་ཡོངས་འོས་བསྡུའི་མཐའ་མའི་གྲུབ་འབྲས་ཐག་གཅོད་བྱེད་སྲིད་པའི་སྲིད་དོན་གྱི་འགྲན་རྩོད་བྱེད་པའི་མངའ་སྡེ་འགའ་ཞིག་གི་ནང་ལ་ཌོ་ནལ་ཊམ་སྔོན་སྐྱོད་བྱེད་ཀྱི་ཡོད་པའི་རྣམ་པ་ཡོད་པ་རེད། དེ་ནས་གསར་འགྱུར་གལ་ཆེ་བ་གཅིག་ལ། ལྷོ་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་བང་ལ་དེཤ་གི་ནང་ལ་སྲིད་བློན་ཤེག་ཧ་སི་ན་ཡིས་ལ་རྒྱལ་ཡོངས་མི་མང་གི་ངོ་རྒོལ་ལས་འགུལ་ཤུགས་ཆེ་མུ་མཐུད་ནས་སྤེལ་བའི་རྗེས་སུ། ལོ་ངོ་15་ཙམ་སོང་བའི་ཁོང་གི་སྲིད་དབང་དེ་མཇུག་བསྡུས་པའི་རྗེས་ལ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མོ་ཧ་མད་ཡུ་ནུས་ལ་བར་བརྒལ་སྲིད་གཞུང་གི་སྤྱི་ཁྱབ་འགོ་ཁྲིད་ཀྱི་འགན་འཁུར་བཞེས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་གནང་། བང་ལ་དེཤ་ཡུལ་འདིའི་ནང་ལ་ཉེ་ཆར་གཟའ་འཁོར་མང་པོ་བསྟུད་མར་སློབ་ཕྲུག་གི་སྣེ་ཁྲིད་འོག་ལ་ངོ་རྒོལ་ལས་འགུལ་འདིའི་ཐོག་ལ་སྲིད་བློན་ཟུར་པ་ཤེག་ཧ་སི་ནས་དྲག་གནོན་ཚབས་ཆེ་བྱས་པའི་མཇུག་འབྲས་སུ། རྒྱལ་ཡོངས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཞིག་ཏུ་གྱུར་ཏེ། སྲིད་བློན་ཟུར་པ་ཤེག་ཧ་སི་ན་རྒྱལ་ཁབ་ནས་བྲོས་བྱོལ་དུ་ཕྱིན་པའི་རྗེས་སུ། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཡུལ་འདིའི་ནང་ལ་སྙན་གྲགས་ཅན་དང་དགའ་མོས་ཞུ་ཡུལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་མོ་ཧ་མད་ཡུ་ནུས་ཕྱི་རྒྱལ་ནས་རང་རྒྱལ་དུ་ཕྱིར་ཕེབས་གནང་མ་ཐག་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཁོང་གིས་བདེ་འཇགས་བརྟན་ལྷིང་སླར་གསོ་དང་རྒྱལ་ཁབ་བསྐྱར་གསོ་གནང་རྒྱུའི་ཁས་ལེན་གནང་བ་དང་འབྲེལ། རྒྱལ་ཁབ་འདི་ཁྱིམ་ཚང་གཅིག་གི་ཚུལ་དུ་གཅིག་སྒྲིལ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། এরা এই দেশকে রক্ষা করেছে। སློབ་ཕྲུག་གི་ངོ་རྒོལ་ལས་འགུལ་འདི་ཡིས་རྒྱལ་ཁབ་འདི་སྲུང་སྐྱོབ་བྱས་ཡོད། ང་ཚོས་བང་ལ་དེཤ་རྒྱལ་ཁབ་འདི་བསྐྱར་གསོ་དང་མདུན་སྐྱོད་སྣེ་ཁྲིད་བྱེད་རྒྱུའི་དམ་བཅའི་ཐོག་ནས་མདུན་སྐྱོད་བྱེད་དགོས། সেটাই হলো আমাদের শপথ। ཁ་སང་རེས་གཟའ་ཕུར་བུའི་ཉིན་མོ་སྐུ་ཞབས་མོ་ཧ་མད་ཡུ་ནུས་རྒྱལ་ས་ཌ་ཀའི་གནམ་ཐང་དུ་འབྱོར་བའི་སྐབས། མི་མང་གིས་དགའ་ཚོར་ཆེན་པོས་ཕེབས་བསུ་ཞུས་པའི་རྗེས་སུ། ཁོང་རང་གི་གཟིམ་ཁང་གི་ཕྱོགས་སུ་གདན་འདྲེན་ཞུས་པ་དང་། དེ་ནས་ཁ་སང་ཕྱི་དྲོ་སྲིད་འཛིན་ཕོ་བྲང་དུ་སྐུ་ཞབས་མོ་ཧ་མད་ཡུ་ནུས་ཀྱིས། སྲིད་འཛིན་མོ་ཧ་མད་ཤི་བ་ཨུ་དིན་གྱི་མདུན་སར། བང་ལ་དེཤ་ཡུལ་དེའི་བར་བརྒལ་སྲིད་གཞུང་ཞིག་གི་སྤྱི་ཁྱབ་སློབ་སྟོན་པའི་འགོ་ཁྲིད་འགན་འཁུར་གྱི་དམ་བཅའ་བཞེས་གནང་ཡོད་པ་རེད། আমি, আমি মোহাম্মদ ইউনুস। ངས་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བརྩི་བཀུར་དང་སྲུང་སྐྱོབ་ཞུས་ཏེ། ལྷག་བསམ་རྣམ་དག་གི་སྒོ་ནས་ལས་འགན་བསྒྲུབ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་དུ། རྒྱལ་ཡོངས་མི་མང་གི་ངོ་རྒོལ་ལས་འགུལ་འདིའི་མཇུག་འབྲས་སུ། ལོ་ངོ་15་ཙམ་གྱི་རིང་ལ་སྲིད་དབང་གཅིག་སྡུད་ཀྱི་དབང་སྒྱུར་བྱེད་མཁན་སྲིད་བློན་ཤེག་ཧ་སི་ན་རྒྱལ་ཁབ་ནས་བྲོས་བྱོལ་དུ་ཕྱིན་ནས། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱི་ནང་ལ་སྐྱབས་བཅོལ་ཞུས་པའི་རྗེས་སུ། ད་ཆ་ཡུལ་འདིའི་ནང་ལ་རང་དབང་དང་དམངས་གཙོ་སླར་གསོ་བྱེད་རྒྱུའི་དུས་རབས་ཤིག་གི་ཕྱོགས་སུ་ཁ་བསྒྱུར་བྱེད་སྲིད་པའི་རྣམ་པ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨུ་རུ་སུའི་ཁར་སི་མངའ་ཁུལ་གྱི་ནང་ལ་ཡུ་ཀེ་རེན་གྱི་དམག་མིས་དཔུང་འཛུལ་བྱས་ནས་ཕྱོགས་གཉིས་ཀྱི་དབར་ལ་ཉི་མ་གསུམ་བསྟུད་མར་འཁྲུག་འཛིང་བྱས་ཡོད་པར་བརྟེན། ཨུ་རུ་སུའི་ཟུར་ཁག་དམག་མི་ཆེད་གཏོང་བྱེད་དགོས་བྱུང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། གཟའ་ཕུར་བུར་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་བཏོན་པའི་བརྙན་པར་འདིའི་ནང་ཡུ་ཀེ་རེན་གྱི་དམག་མི་ཚོས་ལྕགས་ཁྲབ་མཚོན་ཆ་བརྒྱུད་ནས་ཨུ་རུ་སུའི་ས་ཐོག་ལ་འཛིང་བཞིན་ཡོད་པ་བསྟན་ཡོད། ཡུ་ཀེ་རེན་གྱི་དམག་མི་ཚོས་ཨུ་རུ་སུའི་ས་མཚམས་ནང་འཛུལ་ནས་ཁར་སི་མངའ་ཁུལ་དུ་ཡ་ཡུད་ཆེ་བའི་རྒོལ་རྡུང་བཏང་སྟེ་ཉིན་གསུམ་པ་ཕྱིན་ཡོད་པ་དང་། རྡུལ་ཕྲན་སྟོབས་ཤུགས་ཡོད་པའི་ཨུ་རུ་སུའི་ཟུར་བཀག་དམག་མི་སྐད་བཏང་དགོས་བྱུང་ཡོད་པ་རེད། ཡུ་ཀེ་རེན་དམག་སྡེ་ཡིས་མི་མེད་གནམ་གྲུ་བརྒྱུད་པར་ལེན་པར་གཞིགས་ན། ས་མཚམས་ས་ཐིག་ལ་ཨུ་རུ་སུའི་དམག་མི་ཚོས་ཁོང་ཚོར་མགོ་བཏགས་ཞུས་པ་མཐོང་རྒྱུ་ཡོད། གཟའ་ཕུར་བུར་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་དི་མིར་ཛེ་ལན་སི་ཀི་ཡིས། Усі бачать, що українська армія вміє дивувати. ཡུ་ཀེ་རེན་གྱི་དམག་མི་ཚོས་ཧང་སང་དུ་བཅུག་ཤེས་ཀྱི་ཡོད་པ་དང་། གྲུབ་འབྲས་ཡང་སོན་ཐུབ་ཀྱི་ཡོད་པ་ཚང་མས་ལྟ་ཐུབ་ཀྱི་ཡོད་ཅེས་བརྗོད་ཡོད་པ་མ་གཏོགས། ཐད་ཀར་ཁར་སི་ལ་ཕར་རྒོལ་བྱས་པའི་སྐོར་བརྗོད་མེད་པ་རེད། ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་དེ་ནི། Масштабную провокацию. འཁྲུག་འཛིང་ལངས་རྒྱུའི་བྱེད་སྟངས་གཙོ་ཆེན་ཞིག་རེད་ཅེས་བརྗོད་ཡོད། Was the White House made aware prior to? No. རྒོལ་རྡུང་མ་བཏང་སྔོན་ནས་དེའི་སྐོར་ཤེས་ཀྱི་མེད་པ་དང་། ཡུ་ཀེ་རེན་ལ་དེའི་སྐོར་སྐད་ཆ་འདྲི་རྒྱུ་ཡིན་ཅེས་ཕོ་བྲང་དཀར་པོས་བརྗོད་འདུག་ཡུ་ཀེ་རེན་གྱིས་ཨུ་རུ་སུའི་ས་ཆའི་ནང་ལ་གཏོར་རྒོལ་གཏོང་ན་འཁྲུག་འཛིང་རྒྱ་ཆེ་རུ་འགྲོ་ཉེན་ཡོད་པ་གཟིགས་ཏེ་ཨ་མི་རི་ཀས་ཡུ་ཀེ་རེན་ལ་གཟབ་ནན་བྱེད་དགོས་རྒྱུ་བརྗོད་ཀྱི་ཡོད། Це тільки те, що робить Росія. དམག་ནང་ཚུད་པའི་རྒྱལ་ཁབ་ལ་དེ་འདྲའི་ཐབས་ཇུས་ནི་གལ་ཆེན་པོ་དང་ཁྲིམས་མཐུན་རེད་ཅེས་བརྗོད་ཡོད། རྒྱལ་སྤྱིའི་ཁྲིམས་ལྟར་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་དམག་རྒྱག་མཁན་ཞིག་གིས་དགྲ་བོའི་ས་ཁོངས་ནང་དུ་རྨང་གཞིའི་འཛུགས་སྐྲུན་གྱི་ཆ་ནས་གལ་ཆེན་པོ་ཇི་ཙམ་ཡིན་ཀྱང་གཏོར་རྒོལ་གཏོང་རྒྱུའི་ཁྲིམས་མཐུན་ཐོབ་ཐང་ཡོད། ང་ཚོ་ནས་རྒྱང་ཐག་རིང་ཐུང་ཀི་ལོ་མི་ཊར་10་དང་བརྒྱ་སྟོང་སོགས་ཇི་ཙམ་ཡོད་ཀྱང་ང་ཚོས་ཨུ་རུ་སུའི་སྤྱི་མཐུན་གྱི་ས་ཁོངས་ལ་གཏོར་བཤིག་གཏོང་ཆོག་གི་རེད། དེ་ནི་ཁྲིམས་མཐུན་གྱི་བྱ་བ་ཞིག་རེད་ཅེས་བརྗོད་འདུག་སྤྱི་ཟླ་11་གི་ཨ་མི་རི་ཀའི་འོས་བསྡུའི་སྐབས་སུ་གལ་སྲིད་སྤྱི་མཐུན་ཚོགས་པས་ཌོ་ནལ་ཁྲོམ་ལ་འོས་བསྡུ་ཐོབ་ན་ཨ་རིའི་རྒྱབ་སྐྱོར་བརླག་སྲིད་པ་ཡུ་ཀེ་རེན་ལ་བློ་འཚབ་ཡོད་པ་རེད། དམག་སར་ཨུ་རུ་སུ་དང་ཡུ་ཀེ་རེན་ཕྱོགས་གཉིས་ཀས་རྒྱལ་ཁ་ཆེ་བ་ལེན་ཐབས་བྱེད་བཞིན་ཡོད། རོའི་ཊར་གསར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་དཀྱིལ་ཤར་མངའ་ཁུལ་གྱི་ནང་གི་གསར་འགྱུར་གལ་ཆེ་བ་གཅིག་ལ། ཡ་ཧྱ་སིན་ཝར་ཧ་མ་སི་གི་ཆབ་སྲིད་འགོ་ཁྲིད་གསར་པ་ལ་བསྐོ་གཞག་བྱས་པའི་རྗེས་སུ་ཨི་ཟི་རལ་གྱི་ཕྱོགས་ལ་མེ་འཕེན་མཚམས་འཇོག་ཡོང་ཐབས་ཀྱི་རེ་བ་ཧ་ལམ་སྟོང་ཟད་དུ་གྱུར་ཡོད་ཅིང་། ཁོང་ཚོས་ཧ་མ་སི་གི་འགོ་ཁྲིད་གསར་པ་སིན་ཝར་ནི་མཁྲེགས་བཟུང་ཅན་གྱི་ཐལ་སྤྱོད་པ་ཞིག་ལ་མཐོང་ཚུལ་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཞུ་རིགས་རྣམས་གསན་རོགས་གནང་། ན་ནིང་ལོའི་ཕྱི་ཟླ་10་པའི་ཚེས་7་ཉིན་ལ་ཧ་མ་སི་ཡིས་ཨི་ཟི་རལ་གྱི་མི་སེར་ཐོག་ལ་གཏོར་རྒོལ་བཏང་ནས་བཟུང་སྟེ་ཨི་ཟི་རལ་གྱིས་ཧ་མ་སིའི་འགོ་ཁྲིད་ལྐོག་གསོད་བྱ་རྒྱུའི་ཐ་ཚིག་བསྒྲགས་ཡོད་པ་དང་། ཨི་ཟི་རལ་གྱི་ལྐོག་གསོད་ལ་གཡོལ་ཐབས་བྱེད་མཁན་གཅིག་དེ་ད་ལྟ་ཧ་མ་སིའི་འགོ་ཁྲིད་གསར་པ་ཡ་ཡ་སིན་ཝར་ཆགས་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཁོ་པ་ད་ལྟ་གྷ་ཛ་ཡི་ས་འོག་སྦུག་ལམ་ནང་དུ་སྦས་སྐུང་བྱས་ཏེ་ཨི་ཟི་རལ་གྱི་མི་གཏའ་བཀག་ཉར་བྱེད་ཀྱི་ཡོད་པ་རེད་འདུག། Today, Yahya Sinwar runs the political bureau and the military wing of སིན་ཝར་གྱིས་ཧ་མ་སིའི་ཆབ་སྲིད་དང་དམག་དོན་གཉིས་ཆ་ལ་སྟངས་འཛིན་བྱེད་ཀྱི་ཡོད་རེད། དེའི་ཐོག་ལ་སིན་ཝར་ནི་ཧ་ལས་པ་ལྟ་བ་མཁྲེགས་བཟུང་བྱེད་མཁན་གྱི་ཐལ་སྤྱོད་པ་ཞིག་རེད་ཅེས་བརྗོད་འདུག། Maybe the most extreme person within Hamas. སྦ་སི་ཁན་གྱིས་ཐལ་སྤྱོད་པ་སིན་ཝར་གྱི་འགོ་ཁྲིད་འོག་ཏུ་མེ་འཕེན་མཚམས་འཇོག་དང་མི་གཏའ་གློད་གྲོལ་ཡོང་མི་སྲིད་པ་ཞིག་ལ་ངོས་འཛིན་བྱེད་བཞིན་འདུག། He is, without question, very extreme. ཁོ་ནི་ཐལ་སྤྱོད་པ་ཡིན་པ་གང་ཞིག་ལ་ཆོས་དད་ཆེན་མོ་ཞིག་དང་པ་ལི་སི་ཐན་ཆེད་དུ་རང་སྲོག་བློས་གཏོང་བྱེད་ཕོད་མཁན་ཞིག་རེད་ཅེས་བརྗོད་འདུག། Islam is to be a martyr for Palestine. དེ་སྔ་1989་ལོར་ཨི་ཟི་རལ་ཕྱོགས་ནས་སིན་ཝར་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དང་། ཁོ་པ་བཙོན་ཁང་ནང་དུ་མི་ལོ་20་ལྷག་བསྡད་མྱོང་ཡོད་པ་མ་ཟད། 2011་ལོར་གློད་གྲོལ་ཐོབ་པའི་སིན་ཝར་གྱིས་ཁོང་རང་ཉིད་ཧེ་བྷི་རུ་སྐད་ལ་བྱང་ཆུབ་པའི་ཨི་ཟི་རལ་གནད་དོན་སྐོར་གྱི་ཆེད་མཁས་པ་ཞིག་ལ་འདོད་ཀྱི་ཡོད་པ་རེད། ཨི་ཟི་རལ་ཕྱོགས་ནས་སིན་ཝར་ནི་སྤྱི་ཟླ་10་པའི་ཚེས་7་ཉིན་གྱི་གཏོར་རྒོལ་ལ་ཇུས་འདོན་མཁན་གཙོ་བོ་ཞིག་ལ་བརྩིས་ཏེ། ཁོ་པ་ལྐོག་གསོད་བྱ་རྒྱུའི་ཐོ་གཞུང་ནང་དུ་བཅུག་འདུག། לכל התכנון והביצוע ཁོས་ཆབ་སྲིད་ཀྱི་གོ་གནས་བརྗེ་པོ་བརྒྱབ་པ་ཙམ་གྱིས་ང་ཚོས་ཁོ་པ་འཛིན་བཟུང་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་འགྲོ་གི་མེད་པ་མ་ཟད། དེ་ལས་ལྡོག་སྟེ་ང་ཚོ་ལ་སེམས་ཤུགས་ཇེ་ཆེར་འགྲོ་བཅུག་གི་རེད་ཅེས་བརྗོད་འདུག། ואנחנו གྷ་ཛ་མི་མང་ཚོས་ད་ལན་ཧ་མ་སིའི་འགོ་ཁྲིད་གསར་པ་བསྐོ་གཞག་སྐོར་ལ་ལྟ་ཚུལ་ཐ་དད་འཛིན་གྱི་ཡོད་པ་རེད། སིན་ཝར་བསྐོ་གཞག་བྱས་པ་དེས་དམག་འཁྲུག་དེ་ཇེ་རིང་གཏོང་གི་རེད། སིན་ཝར་ནི་ལྟ་སྤྱོད་མཁྲེགས་པོ་ཞིག་དང་གཞན་ལ་བསྟུན་གྱི་མ་རེད་ཅེས་བརྗོད་འདུག། ཡང་ཁག་ཅིག་གིས་སིན་ཝར་ད་ལྟ་གྷ་ཛ་ནང་དུ་བསྡད་ཡོད་པའི་རྐྱེན་གྱིས་གྲོས་མོལ་སྐོར་ལ་ཆ་རྒྱུས་ཡོད་ཙང་དམག་འཁྲུག་མཇུག་སྒྲིལ་ཡོང་རྒྱུ་ལ་ཕན་ཐོགས་ཡོད་པ་རེད་ཅེས་བརྗོད་འདུག། أبدا لم يكن أحد يتوقع أن يكون سنوار. གང་ལྟར་ཕྱོགས་གཉིས་ཀའི་མི་སེར་ཚོས་ཧ་མ་སིའི་འགོ་ཁྲིད་སུ་ཡིན་ལ་མ་ལྟོས་པར་དམག་འཁྲུག་དེ་གང་མགྱོགས་མཚམས་འཇོག་ཡོང་རྒྱུའི་རེ་བ་རྒྱག་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ཌ་གྷོ་རི་སི་ཐིན་ལགས་ནས་ཇེ་རུ་ས་ལམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་འཇར་མ་ནིའི་ནང་ལ་རྟེན་གཞི་བྱས་པའི་བོད་ཁང་དང་ས་རཱ་བོད་ཀྱི་མཐོ་སློབ་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་ད་རེས་ཐེངས་དང་པོར་འཇར་མ་ནིའི་ནང་ལ་གནས་སྡོད་བོད་པའི་སློབ་ཕྲུག་ཚོ་ལ་དམིགས་ཏེ་དབྱར་ཁའི་གུང་གསེང་དང་བསྟུན་ནས་ནང་ཆོས་ངོ་སྤྲོད་དང་ད་ག་ནང་བཞིན་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་གནང་བཞིན་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། འཇར་མ་ནི་དུ་རྟེན་གཞི་བྱས་པའི་བོད་ཁང་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གཉིས་ཀྱིས་མཉམ་འབྲེལ་གྱིས་འཇར་མ་ནི་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོར་དམིགས་ཏེ། དབྱར་ཁའི་གུང་སེང་དང་བསྟུན་ནས་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་སྦྱོང་རྒྱུའི་ལས་གཞི་ཐེངས་དང་པོ་ཞིག་ས་རཱ་མཐོ་སློབ་ཏུ་འགོ་འཛུགས་གནང་ཡོད་པ་བཞིན། འདི་གའི་གསར་འགོད་པས་ལས་གཞི་འདི་ལྟར་ཞིག་འགོ་འཛུགས་གནང་དགོས་པའི་སྐོར་ལ་བཅར་འདྲི་ཞུས་པར། སྤྱིར་བཏང་ང་ཚོ་འདི་ཕྱི་རྒྱལ་ལུང་པ་ཁག་ལ་གཟའ་ཉི་མ་ཚང་མ་ལོ་གཟའ་མཇུག་སློབ་གྲྭ་དུ་ཚོགས་གནང་གི་ཡོད་རེད། སྐད་ཡིག་ཐོག་ནས་ད་ཨོ་སི་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཅིག་བོད་པ་ཡིན་པའི་ཚོར་བ་ཞིག་ཡོད་རེད་བ། བོད་པ་ཡིན་པའི་ཚོར་བ་དེ་ང་ཚོ་ཕ་གི་ཕྱི་རྒྱལ་ལུང་པ་ཁག་ལ་ཏོག་ཙམ་ཅིག་བོད་པ་ཉུང་ཉུང་སོང་ཙང་འདི་ཚོར་བ་དེ་ཏོག་ཙམ་སྐྱེ་ཡ་དཀའ་ལས་ཁག་པོ་འདུག་བ། དེ་ཡིན་དུས་སྐབས་སུ་ལ་ཨ་ནི་དོ་བ་ཚུར་ཁྲིད་ཡོང་དུས་བོད་པ་ཡིན་པའི་ཚོར་བ་དེ་སླེབས་ཡ་དང་། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་ག་འདྲས་ཅིག་ཡིན་པ། ཨ་ནི་དོ་བ་ཅིག་ད་ཅིག་སྒྲིག་འཛུགས་ཁག་རེད། དེ་ནས་ཅིག་བོད་གཞུང་ཟློས་གར་རེད། སྨན་རྩིས་ཁང་རེད། ཨ་ནི་ད་ག་ནང་བཞིན་འདི་འགྲེམས་སྟོན་ཁང་རེད། ད་དོ་བ་སྒྲིག་འཛུགས་ཚོགས་པ་མང་པོ་ཅིག་ཡོད་རེད་བ། དེ་ཚོ་ངོ་སྤྲོད་བྱས་ནས་ཨ་ནི་ཅིག་བོད་པ་ཡིན་པའི་སེམས་ཤུགས་སྤར་ཡ་ཅིག་འོ་འདི་དམིགས་ཡུལ་གཙོ་བོ་འདི་ཡིན། སེམས་ཤུགས་འདི་སླེབས་པ་ཡིན་ན་ཨ་ནི་ཅིག་བོད་སྐད་སྦྱང་ཡ་དང་ཨ་ནི་བོད་སྐད་བཤད་ཡ་དང་དེ་ཚོ་རང་བཞིན་གྱིས་ཏོག་ཙམ་མང་རུ་འགྲོ་ཐུབ་ཡ་གི་རེ་བ་འདྲ་བོ་འདི་འདི་ཡིན་ལགས། དེ་བཞིན་ད་རེས་ཀྱི་ལས་གཞི་འདིའི་ནང་འཇར་མ་ནིའི་ས་གནས་ཁག་གསུམ་ནས་སློབ་ཕྲུག་དྲུག་མཉམ་ཞུགས་གནང་ཡོད་པ་དང་། སློབ་ཕྲུག་དེ་དག་གི་ཁྲོད་ནས་སློབ་ཕྲུག་ཁག་ཅིག་གི་མྱོང་ཚོར་དང་འབྲེལ་བའི་སྐོར་ལ། ང་དེ་བོད་ཡིག་སྦྱང་ཡ་ཡིན། ཨ་ནི་བོད་ཡིག་སྦྱང་བའི་གལ་ཆེན་པོ་མཐོང་གི་རེད། གལ་ཆེན་པོ་འདུག་ཡ། སོ་སོ་ང་བོད་པ་ཡིན། ང་བོད་པ་ཡིན་ལབ་ན་ཡིན་ན་སྐད་མ་ཤེས་ན་ཆོ་ག་རེ་ཡོད་རེད། ངའི་ཨ་ཕ་ངའི་ཨ་ཕ་རྟག་པར་དེ་ནས་ང་རང་ལ་ཟེར་ཏེ། ཨོ་ང་བོད་ཡིག་སྦྱང་ཡ་སླེབས་ཡིན། ཨོ་གལ་ཆེན་པོ་རེད། བོད་ཀྱི་རིག་གཞུང་དང་སྐད་ཡག་པོ་འདྲ་པོ་འདྲ་པོ་རྒྱབ་དགོས་རེད་ཟེར་བཞིན་ཡིན། གཞི་རྩའི་ད་རེས་ཀྱི་བོད་ཀྱི་སྐད་ཡིག་དང་རིག་གཞུང་སྦྱང་རྒྱུའི་ལས་གཞི་དེ་ཡང་འཇར་མ་ནིའི་བོད་ཁང་གིས་ཐེབས་རྩས་འགྲོ་གྲོན་གནང་བ་ཞིག་ཡིན་པ་དང་། དེའི་ནང་སློབ་ཕྲུག་ཚོས་འཛུལ་ཞུགས་བྱ་རྒྱུའི་ཆ་རྐྱེན་གཙོ་བོ་དེ་ཡང་ཐོག་མར་སློབ་ཕྲུག་དེ་བོད་པ་ཞིག་ཡིན་པའི་ཐོག་རང་ལོ་14་ཡན་དང་20་མན་ཡིན་དགོས་པ་དང་། ཕ་མའི་ངོས་ནས་སློབ་ཕྲུག་རྒྱ་གར་དུ་ཡོང་སྐབས་རྒྱལ་སྤྱིའི་གནམ་གྲུའི་རིན་པ་ལས་གཞན་འགྲོ་གྲོན་རྣམས་ཚོགས་པའི་ངོས་ནས་གཏོང་བཞིན་ཡོད་པ་མ་ཟད། མ་འོངས་པར་ལས་གཞི་འདི་མུ་མཐུད་ནས་རྒྱུན་འཁྱོངས་ཡོང་བའི་རེ་བ་ཡོད་པ་སོགས་སྤྲུལ་སྐུ་བསྟན་འཛིན་ཐོས་བསམ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། བསྟན་འཛིན་སྐྱབས་ཀྱིས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ཀུན་གླེང་བརྙན་འཕྲིན་གྱི་གླེང་མོལ་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།